བྷ་བ་ཤེས་རབ་ཕ་རོལ་ཕྱིན་འདོད་ཆུ་བ་ཤེས་བྱ་བ་ཤེས། ཡ་ཀ་ར་ཀྱ་ཏ་ཡ་བེ་ས་ཚེ་ད་ག་པ་ཀྱ་པ་ར་མི་ད་མ་མ་ཡ་སོ་བ་ག་ཏོ་ཤ་བྷ་བ་ཤེས་རབ་ཕ་རོལ་ཕྱིན་པ་འདོད་ཆུ་བ་ཤེས་བྱ་བ་ཐ་མ་ཆུ་བ་ཀན་ཆུ་ནང་དུ་ཤ་ད་ག་ཏོ་བ་ཏོ་ཤ་ན་ཤུ་ན་ཏ་ཀྱ་པ་མི་ཡ་ལ་ཡ་བ་གི་ཏོ་ཤི་གེ་ཙ་ཀུ་མ་སི་ཅི་ང་ར་མ་ན་ཏེ་ལོ་ཀོ་ཡ་250་དགེ་སློང་གི་ཏོ་ཤ་ན་ང་ཅི་ས་པ་ཏོ་པ་ཅི་མ་ར་བ་ཏོ་མ་པ་ཏོ་ཏོ་ཅི་ཏོ་ཤུ་ཏོ་ཏེ་ཅི་ཏེ་ང་ཁྲོ་ཏོ་ཡེ་ཏེ་ཤ་ན་པ་ཏོ་ཆོ་ཀོ་ལ་སི་ཏོ་ཤུ་ཏོ་མ་ནི་མ་ཡེ་ཡེ་རོ་ཤུ་ཏོ་སུ་ཉེ་ཅི་ཤ་ཏོ་ཏེ་ཅི་ཏེ་ཡེ་ཡེ་རོ་ཤུ་ཏོ་སུ་ཉེ་ཅི་ཤ་ན་ཤ་ཏོ་ཏེ་ང་ཅི་གེ་ཅི་མ་ཏེ་ཤ་ཀྱེ་ཅི་མེ་སུ་ཉོ་མ་ན་རོ་ཤ་ཏོ་ཆུ་བ་ཤ་ན་ཤ་ཏོ་ཏེ་ཤ་ཨེ་ཅག་མ་ཏ་ཀྱི་མོ་ཀྲུང་ཅན་ནས་ཀུན་རང་བྲོ་སང་དེ་དྲན་པ་དངོས་གྲུབ་ཤར་འདི་ཞུ་དོ་ས་ནས་སྐྱེ་ནོ་མ་སྤོང་དུ་ཁྱིམ་ནས་ག་ལ་བ་དེ་མཐོང་ཀྱང་ལྷ་ནས་ཁྱིམ་ནས་ཀྱི་ཞབས་ལ་གུས་པ་ཆགས་ནས་ལས་ནས་ཀུན་ཤར་འདི་གོ་ཡང་དེ་ཚེ་ཚེ་དང་ལྡན་པ་རབ་མཆོག་གོ་དེ་ཉིད་ཡོངས་སུ་བ་རྒྱུད་དེ་འདུག་ལ་ནས་ས་ནས་མ་རབ་མཆོག་བསྟན་ནས་ལངས་ཏེ་ལ་རབ་ཅན་བུ་མ་ཡི་བ་ལ་ས་སུ་དེ་བཅོམ་ལྡན་འདས་ག་ལ་བ་དེ་རུ་ཐམས་ཅད་བཅོམ་ལྡན་འདས་ལ་རིགས་སུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ལ་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པ་ཇི་སྙེད་པའི་ཕན་ཐོགས་པ། བཞིན་གཤེགས་པའི་རྗེས་སུ་མ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་བསྡུས་པའི་དམ་པ་ཇི་སྙེད་པའི་ཡོངས་སུ་བསྡུས་པ། བཅོམ་ལྡན་འདས་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་རྣམས་ལ་སངས་རྒྱས་ཀྱི་རྗེས་སུ་མ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པ་ཇི་སྙེད་པའི་ཕན་ཐོགས་པ། བཞིན་གཤེགས་པའི་རྗེས་སུ་མ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་བསྡུས་པའི་དམ་པ་ཇི་སྙེད་པའི་ཡོངས་སུ་བསྡུས་པ། བཅོམ་ལྡན་འདས་ལ་བཅོམ་ལྡན་འདས་རྗེས་སུ་སེམས་དཔའི་ཐེག་པ་ལ་ཡོངས་སུ་བསྡུས་པའི་དམ་པ་ཇི་ལྟར་སྒྲུབ་པ་གལ་ཆེ་བསམ་པ་དང་གསུངས་པ་ཉིད་དེ་ཞུ་བ་ཞུ་ན་ཡེ་ཤེས་རྣམ་པར་གྲོལ་ཏེ་ཇི་ལྟར་སྒྲུབ་པ་ལེགས་སོ་ལེགས་སོ་ལེགས་སོ་དེ་བཞིན་དེ་བཞིན་དེ་བཞིན་པ་རྗེས་སུ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པའི་ཕན་བཏགས་སོ། བཞིན་གཤེགས་པའི་རྗེས་སུ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་བསྡུས་པའི་དམ་པའི་ཡོངས་སུ་རབ་འབྱོར་དེ་རྗེས་ཉོན་ལ་ལེན་པར་མི་ལ་གསུངས་ཏེ་རྗེས་སུ་སེམས་དཔའི་ཐེག་པ་ལ་ཡོངས་སུ་ཞུགས་པའི་ཇི་ལྟར་པ་ཇི་ལྟར་པ་ཇི་ལྟར་སེམས་དཔའ་རབ་ཏུ་གསུང་བ་རྩ་བ་མི་བསྐྱོད་ལ་ཞེས་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཞེས་མཚན་དང་པ་རབ་འབྱོར་བཅོམ་ལྡན་འདས་སྐད་དག་གི་མ་དག་བཅོམ་ལྡན་འདས་སྐད་ཆ་དང་པ་རབ་འབྱོར་དེ་རྗེས་གསུང་དུ། དེ་དང་ལྡན་པ་རབ་འབྱོར་བཅོམ་ལྡན་འདས་སྐད་དག་གི་མ་དག་བཅོམ་ལྡན་འདས་སྐད་ཆ་དང་པ་རབ་འབྱོར་དེ་རྗེས་གསུང་དུ། རབ་འབྱོར་དེ་ལ་རྗེས་སུ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པའི་དེ་ཉིད་མ་ཛ་ཀའི་སེམས་ཅན་གྱི་སེམས་ནི་སེམས་ཅན་དུ་འདུས་པའི་འདུས་པ། ང་ལས་སྐྱེས་པ་ང་ལས་སྐྱེས་པ་འདུ་ཤེས་ལས་སྐྱེས་པ་འདུ་ཤེས་སྐྱེས་པ་འདུ་ཤེས་མ་ཡིན་པ་མ་སུ་འདུ་ཤེས་ཅན་ནམ་འདུ་ཤེས་མེད་འདུ་ཤེས་མེད་མེད་ན་སེམས་ཅན་གྱི་ཁམས་ཇི་ལྟ་བུ་སེམས་ཅན་དུ་ལ་བ་ལྟ་བ་ཅན་སེམས་ཅན་ཕུང་བ་ལ་མ་མི་ཉན་ན་འདི་མིན་འདུ་ཉན་ན་ལྟ་བ་ཨ་ཐག་སེམས་ཅན་ཚད་མེད་པ་ཡོངས་སུ་ཉན་ན་དེ་ཀྱང་སེམས་ཅན་གང་ཡོངས་སུ་ཉན་ན་འདས་པར་འགྱུར་བ་མེད་ན་ཡིན་སེམས་ཅན་པར་དེ་ཞེས་ན་རབ་འབྱོར་གང་དེ་ཇི་ལྟར་སེམས་ཅན་རབ་འབྱོར་གང་དེ་ཇི་ལྟར་སེམས་དཔའ་ཅན་དུ་འདུ་ཤེས་བྱུང་ན་དེ་ཇི་ལྟར་སེམས་དཔའ་ཞེས་མི་བྱ་བའི་ཆོས་ཞེས་རབ་འབྱོར་གང་སེམས་ཅན་དུ་འདུ་ཤེས་བྱུང་གང་སོགས་སུ་འདུ་ཤེས་བྱུང་གང་སོགས་འདུ་ཤེས་དེ་ཇི་སེམས་པའི་དེ་ཇི་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ། ཡང་རབ་འབྱོར་ཇི་སེམས་དཔའ་དངོས་པོ་ལ་མི་གནས་པ་སྦྱིན་པ་སྦྱིན་པར་བྱའོ། ཚིག་ལ་ཡང་མི་གནས་པ་སྦྱིན་པ་སྦྱིན་པར་བྱའོ། གཟུགས་ལ་ཡང་མི་གནས་པ་སྦྱིན་པ་སྦྱིན་པར་བྱའོ། དེ་བཞིན་དུ་རབ་འབྱོར་ཚོར་ཡང་མི་གནས་པ་སྦྱིན་པ་སྦྱིན་པར་བྱའོ། དེ་བཞིན་དུ་ཡང་སེམས་དཔའ་ལ་འདུ་ཤེས་པ་ལ་ཡང་མི་གནས་པ་སྦྱིན་པ་ང་ཚོས་སེམས་དཔའ་སྦྱིན་པ་སྦྱིན་ནོ། དེ་ཅིའི་ཕྱིར་ན་རབ་འབྱོར་ཇི་སེམས་དཔའ་གང་མི་གནས་པ་སྦྱིན་པ་སྦྱིན་པར་དེ་ཡང་བསོད་ནམས་དེ་ཕུང་པོ་ནས་རབ་འབྱོར་ཚེ་སོང་བ་ལ་མ་ཡིན་པའི་ཕྱིར་རོ། རབ་འབྱོར་དེ་བཞིན་དུ་རབ་ཆ་ཕྱོགས་ཀྱི་ནང་གི་ཚེ་སོང་བ་ལ་ཉམས་པར་གྱུར་པ་དང་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ལ་དེ་བཞིན་དུ་དང་དུ་བྱ་ན་འོག་གི་ཕྱོགས་དང་། ཅན་ན་སྟེང་ན་འོག་གི་ཕྱོགས་དང་ཕྱོགས་གང་དང་ཕྱོགས་བཅུ་པོ་ནང་གི་ཚེ་སོང་བ་ལ་ཉམས་པར་གྱུར་གྱི་གསོལ་བ་གསུངས་ཏེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ལ་དེ་བཞིན་དུ་ཇི་སེམས་དཔའ་གང་ལ་ཡང་མི་གནས་པ་སྦྱིན་པ་སྦྱིན་པ་དེ་ཡི་བསོད་ནམས་ཀྱི་ཕུང་པོ་ནི། རབ་འབྱོར་ཚེ་སོང་བ་ལ་མ་ཡིན་པའི་ཕྱིར་རབ་འབྱོར་དེ་བཞིན་དུ་ཚེ་སོང་མ་སོང་བའི་དེ་བཞིན་གཤེགས་པ་ལྟ་བ་ཅན་གྱི་མ་ལགས་སོ། བཅོམ་ལྡན་འདས་དེ་ནི་མ་ལགས་པ་ཅན་དུ་སོང་བའི་དེ་བཞིན་གཤེགས་པ་ལྟ་བར་མི་འགྱུར་ལ་དེ་བཞིན་དུ་དེ་བཞིན་གཤེགས་པའི་ཚིག་ཕུན་སུམ་ཚོགས་པ་ཞེས་བྱ་བ། དེ་བཞིན་གཤེགས་པའི་ཚིག་ཕུན་སུམ་ཚོགས་པ་ཞེས་གང་གསུངས་པ་དེ་ངས་ཚིག་ཕུན་སུམ་ཚོགས་པ་མ་མཆིས་པའི་ཕྱིར་རོ། ཡེ་ཤེས་ལྡན་པ་རབ་འབྱོར་ལ་དེ་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ཇི་ཙམ་དུ་ཚིག་ཕུན་སུམ་ཚོགས་པ་དེ་ཙམ་དུ་ཇི་ཙམ་དུ་ཚིག་ཕུན་སུམ་ཚོགས་པ་མེད་པ་དེ་ཙམ་དུ་མི་འགྱུར་ཏེ། རབ་འབྱོར་དང་དེ་བཞིན་གཤེགས་པ་ལ་ཚིག་དང་མཚན་མ་མེད་པ་དང་། དེ་སྐད་ཅེས་བཀའ་སྩལ་པ་དང་བཅོམ་ལྡན་འདས་ལ་ཚིག་དང་མཚན་མ་རབ་འབྱོར་དེ་བཞིན་དུ་བཅོམ་ལྡན་འདས་མ་འོངས་པའི་དོན་གྱི་ཐ་མ་ལ་དོན་མེད་ཆོས་རྣམ་པར་འཇིག་པར་འགྱུར་བ་ན་སེམས་ཅན་གང་ལ་ལ་དག་འདི་ལྟ་བུ་དེ་ཚིག་གི་ཤེས་པ་དག་ལ་ཡང་དག་པར་འདུ་ཤེས་སྐྱེ་བར་འགྱུར་བ་བྱུང་བ་དག་ཅིག་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་གང་ཁྱོད་དེ་ཉིད་དུ་མ་ཡོང་། རབ་འབྱོར་གང་ཁྱོད་དེ་སྐད་དུ་མ་འོངས་པའི་དུས་ངན་གྱི་ཐ་མ་ལ་དམ་པའི་ཆོས་རབ་ཏུ་རྣམ་པར་འཇིག་པར་འགྱུར་བ་ན་སེམས་ཅན་གང་ལ་ལ་དག་འདི་ལྟ་བུ་དེ་ཚིག་གི་ཤེས་པ་དག་ལ་ཡང་དག་པར་འདུ་ཤེས་སྐྱེ་བར་འགྱུར་བ་བྱུང་བ་ལྟ་ཅི་ལགས་སམ། བྱུང་བ་ལྟ་ཅི་ལགས་སམ་ཞེས་ཁྱོད་དེ་སྐད་མ་ཟེར་ཅིག་རབ་འབྱོར་མ་འོངས་པའི་དུས་ངན་གྱི་ཐ་མ་ལ་དམ་པའི་ཆོས་རབ་ཏུ་རྣམ་པར་འཇིག་པར་འགྱུར་བ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཚུལ་དང་ལྡན་པ་ཡོན་ཏན་ལྡན་པ་ཤེས་རབ་དང་ལྡན་པ་དག་འབྱུང་སྟེ། རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དག་ཀྱང་སངས་རྒྱས་གཅིག་ལ་བསྙེན་བཀུར་བྱེད་པ་མ་ཡིན། སངས་རྒྱས་གཅིག་ལ་དགེ་བའི་རྩ་བ་བསྐྱེད་པ་མ་ཡིན་གྱི། རབ་འབྱོར་སངས་རྒྱས་འབུམ་ཕྲག་དུ་མ་ལ་བསྙེན་བཀུར་བྱེད་ཅིང་སངས་རྒྱས་འབུམ་ཕྲག་དུ་མ་ལ་དགེ་བའི་རྩ་བ་དག་བསྐྱེད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་འབྱུང་ངོ་། རབ་འབྱོར་གང་དག་འདི་ལྟ་བུ་དེ་ཚིག་ཤེས་པ་དག་སེམས་མི་དད་པ་གཅིག་ཙམ་ཡང་རྙེད་པར་འགྱུར་བ་དག་དང་ནི། དེ་བཞིན་གཤེགས་པས་མཁྱེན་ཏོ། རབ་འབྱོར་དེ་ནི་དེ་བཞིན་གཤེགས་པའི་ཚིག་སྟེ། རབ་འབྱོར་སེམས་ཅན་དེ་ཐམས་ཅད་སངས་རྒྱས་ཕུང་པོ་ཐོགས་པ་མེད་པར་སྐྱེ་ཞིང་ཡོངས་སུ་འགྲུབ་པར་འགྱུར་ཏེ། ཅིའི་ཕྱིར་རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དག་ནི། བདག་ཏུ་འདུ་ཤེས་འཇུག་པ་མ་ཡིན། སེམས་ཅན་དུ་འདུ་ཤེས་འཇུག་པ་མ་ཡིན། སེམས་ཅན་དུ་འདུ་ཤེས་པ་མ་ཡིན། སུ་འདུ་ཤེས་པ་མ་ཡིན། རབ་ཏུ་འདུ་ཤེས་འཇུག་པར་མི་འགྱུར་བའི་ཕྱིར་རོ། དེ་རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དག་ཀྱང་ཆོས་སུ་འདུ་ཤེས་པ་དང་ཆོས་མེད་པར་ཡང་འདུ་ཤེས་མི་འཇུག་སྟེ། ཇི་ལྟར་ནི་འདུ་ཤེས་མེད་པར་ཡང་འཇུག་པར་མི་འགྱུར་རོ། དེ་ཅིའི་ཕྱིར་རབ་འབྱོར་གང་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དག་ཆོས་སུ་འདུ་ཤེས་ནས་དེ་ཉིད་དག་ཀྱང་རབ་ཏུ་འཛིན་པར་འགྱུར་ཞིང་སེམས་ཅན་དུ་འཛིན་པ་དང་སུ་འཛིན་པ་གང་དུ་འཛིན་པར་འགྱུར་བའི་ཕྱིར་རོ། གང་དེ་ཆོས་དང་མེད་པར་འདུ་ཤེས་བྱུང་ན་ཡང་དེ་ཉིད་དག་ཀྱང་རབ་ཏུ་འཛིན་པར་འགྱུར་ཞིང་སེམས་ཅན་དུ་འཛིན་པ་དང་སུ་འཛིན་པ་དང་གང་དུ་འཛིན་པར་འགྱུར་བའི་ཕྱིར་རོ། དེ་ཅིའི་ཕྱིར་ན་རབ་འབྱོར་བྱང་ཆུབ་སེམས་དཔའ་ཆོས་ཀྱང་ལོག་པར་གསུང་མི་བྱེད་དེ། ཆོས་མ་ཡིན་པ་མི་གསུང་བའི་ཕྱིར་རོ། དེ་བས་ན་དེ་ལ་མི་བྱ་བའི་ཆོས་རྣམ་གྲངས་འདི་ཇི་ལྟར་བཤད་པ། ཞིང་དག་པར་ཤེས་པ་རྣམས་ཀྱིས་ཆོས་རྣམས་ཀྱང་སྤང་བར་བྱ་ན་ཆོས་མ་ཡིན་པ་རྣམས་ལྟ་ཅི་སྨོས་ཤིག་གསུངས་སོ། གཞན་ཡང་བཅོམ་ལྡན་འདས་ཀྱིས་ཇི་ལྟར་མ་རྫོགས་ཀྱི་བཀའ་སྩལ་ཏོ། རབ་འབྱོར་འདི་ཇི་སྙམ་དུ་སེམས། དེ་བཞིན་གཤེགས་པས་གང་ལ་མེད་པ་ཡང་དག་པར་རྫོགས་པའི་རྗེས་སུ་མ་རྟོགས་པ་སངས་རྒྱས་པའི་ཆོས་དེ་དག་ཆོས་དེ་གང་ཡང་ཡོད་སྙམ་མམ། དེ་བཞིན་གཤེགས་པས་ཆོས་དེ་གང་ཡང་བསྟན་སྙམ་མམ། དེ་བཞིན་གཤེགས་པ་བཅོམ་ལྡན་འདས་ལ་སོགས་པར་ཆོས་ཀྱི་རྗེས་སུ་བཅོམ་ལྡན་འདས་བདག་གིས་བཅོམ་ལྡན་འདས་ཀྱིས་གསུངས་པའི་དོན་དག་པ་དང་། དེ་བཞིན་གཤེགས་པས་གང་ལ་མེད་པ་ཡང་དག་པར་རྫོགས་པའི་རྗེས་སུ་མ་རྟོགས་པ་སངས་རྒྱས་པའི་ཆོས་དེ་གང་ཡང་མ་མཆིས་པ་ལགས་སོ། དེ་བཞིན་གཤེགས་པས་བསྟན་པའི་ཆོས་དེ་གང་ཡང་མ་མཆིས་ལགས་སོ། དེ་ཅི་ཞིག་དེ་བཞིན་གཤེགས་པས་ཆོས་དེ་གང་ཡང་མངོན་པར་རྫོགས་པར་སངས་རྒྱས་པ་མ་བསྟན་པ་དེ་ནི་གསུང་དུ་མ་མཆིས། དེ་ནི་ཆོས་གྱུར། དེ་ནི་ཆོས་ཀྱང་མ་ལགས། ཆོས་མ་མཆིས་པ་ཡང་མ་ལགས་པའི་སླད་དུ། དེ་ཅིའི་སླད་དུ་ཞེས་འཕགས་པའི་གང་ཟག་རྣམས་ནི་འདུས་མ་བྱས་པའི་རབ་ཏུ་ཕྱེ་བའི་རབ་ཏུ་བྱུང་སྟེ་བཀའ་སྩལ་པ། རབ་འབྱོར་དེ་བཞིན་རིགས་ཀྱི་བུ་འམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་སྟོང་པའི་ཆ་འདི་རབ་ཏུ་གང་བ་འདི་ལ་རིགས་ཀྱི་བུ་འམ་རིགས་ཀྱི་བུ་མོ་དེ་ཞིག་དེ་ལས་བསོད་ནམས་ཀྱི་ཕུང་པོ་མང་དུ་ཇི་སྙེད་པར་ཅིག་ཐོབ་པ་ཀུན་ཏེ། རིགས་ཀྱི་བུ་འམ་རིགས་ཀྱི་བུ་མོ་དེ་ཞིག་ལས་བསོད་ནམས་ཕུང་པོ་དེ་ཡོད་དོ། དེ་ཅི་ལས་བསོད་ནམས་ཀྱི་ཕུང་པོ་དེ་ཉིད་དུ་ཕུང་པོ་མ་མཆིས་པའི་དེ་བས་ཅི་བྱས་པའི་བསོད་ནམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོ་ཞེས་གསུངས་སོ། བཅོམ་ལྡན་འདས་ཀྱིས་རབ་འབྱོར་རིགས་ཀྱི་བུ་འམ་རིགས་ཀྱི་བུ་མོ་གང་སྟོང་གསུམ་ཆེན་པོ་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་ཉིད་གང་བར་བྱས་ཏེ་སྦྱིན་པ་སྦྱིན་པ་གང་ཞིག་ན་ཚེ་ཡི་སུ་བྱ་བ་ཙམ་གསུངས་ནས་གཞན་དག་ལ་ཁྱེད་ཀྱིས་ཡང་དག་པར་རབ་ཏུ་ན་ཇི་སྟེ་ལས་བསོད་ནམས་ཀྱི་ཆེན་པོ་ཆེས་མང་པོ་གྲངས་མེད་པ་མེད་པ་སྐྱེ་རུང་། རབ་འབྱོར་སངས་རྒྱས་རྣམས་ནི་དེ་ཅིའི་ཕྱིར་ན་རབ་འབྱོར་སངས་རྒྱས་ཀྱི་ཆོས་རྣམས་སངས་རྒྱས་ཀྱི་ཆོས་རྣམས་ཞེས་བྱ་བ་ནི། སངས་རྒྱས་ཀྱི་ཆོས་དེ་དག་མེད་པར་དེ་བཞིན་གཤེགས་པས་གསུངས་པའི་ཕྱིར། དེ་ན་སངས་རྒྱས་ཀྱི་ཆོས་རྣམས་ཞེས་བྱ་བ་ལ་དེ་བཞིན་དུ་ཐམས་ཅད་དུ་ཞུགས་པ་དེ་བཞིན་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་ཉིད་དུ་སེམས་ཉིད་མ་ཐག་ཆོད་སོ། བཅོམ་ལྡན་འདས་སུ་གནས་མ་ལ་སོགས་པ་དེ་ཅི་ཞིག་ཏུ་དེ་ནས་ཞིག་ལ་ཡང་ཞུགས་པ་མ་མཆིས་པ་ལས་ནི། ད་ནི་དུ་ཞུགས་པ་ཞེས་བགྱི་བ་སུ་ལ་ཡང་མ་ཞུགས། སུ་ལ་ཡང་མ་རེག་སུ་ལ་ཡང་མ་རེག་སུ་ལ་ཡང་མ་རེག་ཅིང་ཆོས་རྣམས་ལ་ཡང་མ་ཞུགས་ཏེ། དེས་ན་རྒྱུན་དུ་ཞུགས་པ་ཞེས་བགྱི་བ་དེ་ཅི་ལྟར་བཅོམ་ལྡན་འདས་གང་གིས་རྒྱུན་དུ་ཞུགས་པ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ཉིད་དུ་སེམས་པ་དང་། ཡན་ལག་ཏུ་དེ་ཉིད་དག་ཏུ་སེམས་པ་འཇུག་ལགས་སོ། སེམས་པ་སོགས་ཀྱི་ངག་ཏུ་སེམས་པ་འཇུག་ལགས་སོ། སེམས་ཅན་གང་དག་པར་རབ་ཏུ་དེ་ཇི་སྙམ་དུ་ལན་ཅིག་ཕྱིར་འོང་འདི་སྙམ་དུ་བདག་གིས་ལན་ཅིག་ཕྱིར་འོང་ངོ་། འབྲས་བུ་ཐོབ་ཉིད་དུ་སེམས་པ་འཇུག་ལགས་སོ། སེམས་པ་ལགས་སོ། དེ་ཡིན་ན་གང་དག་ལན་ཅིག་ཕྱིར་འོང་ཉིད་དུ་ཞུགས་པའི་ཆོས་དེ་གང་ཡང་ཅི་ལྟར་དེ་ན་ལན་ཅིག་ཕྱིར་འོང་ཞེས་བགྱི་བ་དེ་གང་དག་ལན་ཅིག་ཕྱིར་འོང་འདི་སྙམ་དུ་བདག་གིས་ལན་ཅིག་ཕྱིར་འོང་ངོ་། འབྲས་བུ་ཐོབ་ཉིད་དུ་སེམས་པ་འཇུག་ངས་དེ་ལྟར་དུ་སེམས་པ་འཇུག་ལགས་སོ། སེམས་ཅན་སེམས་པ་དང་སོ་སོར་སེམས་པ་གང་དག་སེམས་པ་འཇུག་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་ཅི་སྔ་མ་སེམས་པ་ཕྱི་མ་འོང་དེ་སྙམ་དུ་བདག་གིས་ཕྱི་མ་འོང་འབྲས་བུ་ཐོབ་ཉིད་དུ་སེམས་པ་འཇུག་ཐོབ་བཅོམ་ལྡན་འདས་ཉི་མ་ལ་སོགས་པ་དེ་ཕྱི་མ་འོང་དེ་ཕྱི་མའི་ཆོས་དེ་གང་ཡང་མ་མཆིས་པ་དེ་ཅི་ཕྱི་མ་འོང་ཞེས་བཅོམ་ལྡན་འདས་བཀའ་སྩལ་པ། རབ་འབྱོར་དེ་ཡིན་དུ་སེམས་པ་ཆ་ཚུལ་བཅོམ་པ་དེ་སྙམ་དུ་བདག་གིས་དགྲ་བཅོམ་པ་ཉིད་ཐོབ་ཉིད་དུ་སེམས་ཉི་མ་ལ་སོགས་པ་དེ་ཉི་མ་ལ་སོགས་ཞེས་བྱ་ན་དགྲ་བཅོམ་པ་ཞེས་བགྱི་བའི་ཆོས་དེ་གང་ཡང་མ་མཆིས་པའི་ཐོབ་པ་བཅོམ་ལྡན་འདས་གང་དག་དགྲ་བཅོམ་པ་དེ་སྙམ་དུ་བདག་གིས་དགྲ་བཅོམ་པ་ཉིད་ཐོབ་ཉིད་དུ་སེམས་པ་འཇུག་ན། དེ་ནི་དེ་ལྟར་སེམས་པ་འཇུག་ལགས་སོ། སེམས་པ་སོ་སོ་གང་ཟག་སེམས་པ་འཇུག་ལགས་སོ། སེམས་ཅན་འདི་བྱ་བ་དགྲ་བཅོམ་པ་ལ་སོགས་པ་སངས་རྒྱས་ཀྱི་ཉོན་མོངས་པ་མེད་པ་དེ་མ་ངེས་སོ། འདི་སུ་ནི་ལག་ཏུ་བྱིན་ན་ཆོག་པ་དགྲ་བཅོམ་པ་ལ་ཀྱང་བཅོམ་ལྡན་འདས་དེ་ནི་བདག་ནི་དགྲ་བཅོམ་པ་ཡིན་ནོ་མི་སེམས་ལགས་སོ། འདི་ག་བཅོམ་ལྡན་འདས་གང་དེ་འདི་སྙམ་དུ་དགྲ་བཅོམ་པ་ཉིད་ཐོབ་པ་ཡིན་ནོ་སེམས་པ་འཇུག་ན་དེ་བཞིན་གཤེགས་པས་བདག་ལ་རིགས་ཀྱི་བུ་རབ་འབྱོར་ཉོན་མོངས་པ་མེད་པར་གནས་པ་རྣམས་ནི་མཆོག་ཡིན་ནོ། ཅི་ལ་ཡང་མི་གནས་པ་ནི་ཉོན་མོངས་པ་མེད་པར་གནས་པ་ཞེས་ལུང་མི་སྟོན་པ་ལགས་སོ། བཅོམ་ལྡན་འདས་བཀའ་སྩལ་པ། རབ་འབྱོར་དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་དགྲ་བཅོམ་པ་ལ་སོགས་པ་སངས་རྒྱས་མ་མི་དེ་ལས་གང་ལ་མི་ཆོས་དེ་གང་ཡིན་སྙམ་པ་རབ་འབྱོར་བ་དེ་མ་ལ་སོགས་དེ་བཞིན་གཤེགས་པ་དགྲ་བཅོམ་པ་ལ་སོགས་པ་སངས་རྒྱས་མ་མི་དེ་ལས་གང་ལ་མི་ཆོས་དེ་གང་ཡང་ཡོད་སྙམ་པ་བཅོམ་ལྡན་འདས་བཀའ་སྩལ་པ། ང་ལ་རབ་འབྱོར་སེམས་དཔའ་གང་ལ་ལ་ཞིག་འདི་སྐད་དུ་བདག་གིས་ཞིང་བཀོད་པ་རྣམས་འགྲུབ་ཞེས་ཟེར་ན་དེ་ནི་མི་བདེན་པ་མེད་པ་དེ་ཅིའི་ཕྱིར་ན་རབ་འབྱོར་ཞིང་བཀོད་པ་རྣམས་ཞིང་བཀོད་པ་རྣམས་ཞེས་བྱ་བ་ནི་བཀོད་པ་དེ་དག་མེད་པ་དེའི་ཕྱིར་ན་མི་བདེན་ན་ཞིང་བཀོད་པ་རྣམས་ཞེས་བྱ་བ་རབ་འབྱོར་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་མི་གནས་པར་སེམས་ཅན་པར་བྱ་སྟེ། ཅི་ལ་ཡང་མི་གནས་པ་སེམས་ཅན་པ་ཆེན་པོ་སུ་ལ་ཡང་མི་གནས་པ་སེམས་ཅན་པ་ཆེན་པོ་དེ་དག་སུ་ལ་མི་གནས་པ་སེམས་ཅན་པ་ཆེན་པོ་དེ་དག་དེ་ན་རྒྱུ་ཞིག་ལུས་དེ་དག་གོ་རྒྱུ་དེ་དག་རིའི་རྒྱལ་པོ་རི་རབ་ཙམ་དུ་གྱུར་ན་རབ་ཏུ་ལུས་དེ་ཆེ་བ་ཡིན་སྙམ་པ་རབ་འབྱོར་བཅོམ་ལྡན་འདས་ལུས་དེ་ཆེ་བ་ལ་རབ་འབྱོར་བཅོམ་ལྡན་འདས་ལུས་དེ་ཆེ་བ་ལ་ལུས་དེ་ཆེ་བ་ལ་དེ་བཞིན་གཤེགས་པ་དངོས་པོ་མ་མཆིས་པར་གསུངས་པའི་ལུས་དེ་ན་ལུས་དེ་ཆེ་བ་ཞིག་ཡིན་ནོ། དེ་དངོས་པོ་མ་མཆིས་པ་དེ་ན་དངོས་པོ་མ་མཆིས་པས་དེ་ན་ལུས་ཞེས་བྱ་བ་གསུངས་ཏེ། རབ་འབྱོར་དེ་བཞིན་དུ་གང་གཱའི་ཀླུང་གི་བྱེ་མ་ཇི་སྙེད་པ་གང་གཱའི་ཀླུང་དེ་སྙེད་པ་ན་རྒྱུ་ལ་དེ་དག་གི་བྱེ་མ་གང་ཡིན་པ་དེ་དག་མ་ཡིན། རབ་འབྱོར་བཅོམ་ལྡན་འདས་གང་གཱའི་ཀླུང་དེ་དག་ཉིད་ཀྱི་བར་མ་ལ་དེ་དག་གི་བྱེ་མ་དག་མེད་ག་ཅི་ལ་གང་དེ་ག་དག་པ་རབ་འབྱོར་མི་སྐྱེ་ཡང་མོས་པ་ཚོར་བ་ཅི་ཡི་གོང་དུ་བྱ་བ་གང་གཱའི་ཀླུང་དེ་དག་གི་བྱེ་མ་ཇི་སྙེད་པ་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས་རྣམ་པ་བརྒྱད་པ་ཕ་མ་ལ་ཅིག་རིམ་པ་བཞིན་དུ་ཡང་རྒྱལ་རབ་ཏུ་གང་བ་ཅི་ཞེས་པར་བྱ་བ་དང་སངས་རྒྱས་རྣམས་ལ་རབ་འབྱོར་དེ་བཞིན་མ་གྱུར་སེམས་ཀྱི་བ་མེད་ལ་ཞིག་དེ་ལས་སོ་བ་དེ་ཉིད་རབ་འབྱོར་གྱི་སོ་བ་བཅོམ་ལྡན་འདས་མང་ལ་ཐོག་ཏུ་བ་མང་ལ་ཐོག་ཀྱི་བ་མེད་ཞིག་དེ་ལས་སོ་ནོ་མང་དུ་སྐྱེས་པ་ལ་ཐོག་ཏུ་མི་ཡོད་དོ། རབ་འབྱོར་གང་གཱའི་འཇིག་རྟེན་གྱི་ཁམས་དེ་ཡང་མི་འདོད་ཡོད་རབ་འབྱོར་གང་བ་ལ་ཞིག་དེ་ཀྱང་བ་ང་ཅི་མང་ལ་བ་སངས་རྒྱས་རྣམས་ལ་བ་ཅི་མ་གང་གཱའི་ཆོས་ཀྱི་རྣམ་གྲངས་དེ་ལ་ན་ཚིག་ཡོད་དུ་བྱས་པ་དང་གསུངས་ཡོད་ལ་ཡང་དག་པར་དུ་ཤེས་ལ་ཡང་དག་པར་དུ་ན་ཚིག་དེ་ངེས་ཤེས་དེ་ལས། བསོད་ནམས་ཅན་མང་དུ་གྲངས་མེད་དཔག་ཏུ་མེད་པ་ཡོད་དོ། ཡང་རབ་འབྱོར་གང་ལ་བ་ཚིག་གི་རྣམ་གྲངས་དེ་ན་ཚིག་ཡོད་དུ་བྱས་པ་དང་མང་དུ་མང་དུ་མེད་པ་གསུངས་པ་དེ་ནི་ལྷ་དང་མི་དང་ལྷ་མིན་དུ་བཅས་པའི་འཇིག་རྟེན་གྱི་ཁམས་དེ་འདོད་ཀྱི་ཉམས་སུ་ཞིག་ཅིག་ན་དེ་ལས་པ་ལ་འཛིན་པ་འཇུག་པ་འདི་བ་ལ་འཛིན་པ་ཆེ་བ་ལ་ལོག་པ་ལ་བརྩོན་པ་བྱེད་པ་དང་ཚུལ་བཞིན་དུ་ཡན་ལག་བྱེད་པ་དེ་ངོ་མཚར་རབ་དང་ལྡན་པ་གྱུར་ཏོ། ཅི་སྨོས་སོ་ཅོག་དེ་ན་སྟོན་པ་མ་ལ་མ་གཏོགས་པ་གང་ཡང་རུང་བ་གནས་སོ། ཡང་རབ་འབྱོར་ས་ཡང་རབ་འབྱོར་ས་ཕྱོགས་གང་ཆོས་ཀྱི་རྣམ་གྲངས་དེ་ལས་གང་ཚེ་ཡི་ཚུལ་བྱེད་པ་ཙམ་སྟོན། ཚིགས་སུ་བཅད་པ་ཙམ་སྟོན་ཙམ་སྟོན་པའི་ས་ཕྱོགས་དེ་ནི་ལྷ་དང་མི་དང་ལྷ་མིན་དུ་བཅས་བསོད་ནམས་ཆེས་མང་དུ་གྲངས་མེད་དཔག་ཏུ་མེད་པ་སྐྱེས་སོ། ཡང་རང་གི་ལྷ་ཆོས་གང་ལ་ཆོས་ཡང་རྣམ་རང་དེ་ལ་ན་སེ་ཡོད་ཚུལ་བྱས་པ་མཚུངས། དོན་དམ་བདེན་པའི་ལྷ་ཆོས་དེ་ནི་ལྷ་དང་མི་དང་ལྷ་མིན་དང་བཅས་པའི་སྟེང་མཆོད་རྟེན་དུ་གྱུར་པ་ཡིན་ན། སུ་ཞིག་ཆོས་རྣམ་གྲངས་འདི་ལེན་པ་དང་འདུལ་བ་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་སྤྱོད་པ་བྱེད་པ་སུ་ཞིག་ཡིན་ཡིན་ལ་བྱེད་པ་ངོ་ཚ་དང་ལྡན་པར་ངོ་ཚ་ར་བ་དང་མ་དང་པ་གྱུར་པ་དང་བཅས། ལྷ་ཆོས་པ་དེ་ན་སྟོན་པའམ་བླ་མ་ལྟ་བུ་གང་ཡང་རུང་བ་ནས་རུ་དེ་སྐད་ཅེས་བཀའ་སྩལ་པ་དང་བཅོམ་ལྡན་འདས་ལ་ཐུགས་ནས་མར་གྱུར། དེ་སྐད་ཅེས་གསུངས་པ་བཅོམ་ལྡན་འདས་ཆོས་ཀྱི་རྣམ་གྲངས་འདིའི་མིང་ཅི་ལགས། འདི་ཞེས་གསུངས་པ་ཞེས་སྐད་ཅེས་གསུངས་པ་བཅོམ་ལྡན་འདས་ཀྱིས་དེ་དང་ལྡན་པ་རབ་འབྱོར་དེ་སྐད་ཅེས་བཀའ་སྩལ་པ་ཆོས་ཀྱི་རྣམ་གྲངས་འདིའི་མིང་ཞེས་པ་ལས་ཞེས་བྱ་སྟེ་དེ་ལྟར་གསུངས་ཤིག་དེ་སྐད་ཅེས་ཞེ་ན། ལྷ་ཆོས་པ་དེ་བཞིན་གཤེགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་གསུངས་པ་དེ་ཉིད་ཕ་རོལ་ཏུ་ཕྱིན་པ་མི་ཤེས་པའི་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་རབ་འབྱོར་དེ་བཞིན་གཤེགས་པས་གསུངས་པའི་ཆོས་དེ་གང་ཡང་ཡོད་སྙམ་མ་མར་གྱུར་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་གང་གསུངས་པའི་ཆོས་དེ་གང་ཡང་མ་མཆིས་ལགས་སོ། བཅོམ་ལྡན་འདས་ག་དང་རབ་འབྱོར་དེ་བཞིན་དུ། ང་དང་ཚོ་ཡོད་དོ་མི་དེ་ཁམས་ནས་ས་ཡི་རྡུལ་ཕྲན་ཡོད་པ་དེ་མང་བ་ཡིན་སྙམ་མ་རབ་འབྱོར་ཞིག་གིས་སྟོན་པ་བཅོམ་ལྡན་འདས་དེ་ཡོད་དོ་དེ་མང་ལགས་སོ། དེ་བ་ཞེས་པ་མང་ལགས་སོ་ཞེས་ཟེར། བཅོམ་ལྡན་འདས་ས་ཡི་རྡུལ་གང་ལགས་པ་དེ་རྡུལ་ལ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་ན་ས་ཡོ་ཞེས་བྱ། འཇིག་རྟེན་གྱི་ཁམས་གང་ལགས་པ་དེ་དག་ཁམས་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པར་འདུག་སྟེ། རྣམ་པ་འཇིག་རྟེན་གྱི་ཁམས་ན་ཅེས་བགྱི་བ་འདི་གང་དག་པ་རབ་འབྱོར་གྱིས་ལུས་དང་ཡིད་འོད་ཆེན་པོས་སེམས་སུ་ཉེ་བར་ཡིད་ཆེས་པ་རབ་འབྱོར་མ་དག་པ་ཆེན་པོས་སངས་རྒྱས་ཐོབ་པ་དག་པ་ཆེན་པོ་ན་ཡོད་ཐོབ་པ་ཆེན་པོ་ན་མ་རབ་འབྱོར་གྱིས་ལུས་དང་སྐྱེ་བ་ཕྱི་མ་ཚེ་30་སངས་རྒྱས་གང་དག་དེ་བཞིན་གཤེགས་པས་གསུངས་པ་དེ་དག་མཚན་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་སྐྱེ་བ་ཕྱི་མ་ཚེ་30། སངས་རྒྱས་རྣམས་ཞེས་བགྱི་བ་བཅོམ་ལྡན་འདས་གང་དག་པ་རབ་འབྱོར་གྱི་སྐྱེས་པའམ་བུད་མེད་གང་ལ་ལ་ཞིག་ལུས་གང་གཱའི་ཀླུང་གི་བྱེ་མ་སྙེད་ལྟ་བ་གང་གིས་ཆོས་རྣམ་གྲངས་འདི་ལ་ན་ཟེར་ཡོངས་སུ་བྱས་པ་ཙམ་གསུངས་ཏེ་ཟིན་ན་ཡང་དག་པར་བསྟན་ལ། དེང་ཞིག་འདིར་གསུངས་ན་ཆེས་མང་དུ་དྲངས་པ་དཔག་ཏུ་མེད་པ་སྐྱེ་དོ། ན་ཟེར་གསུངས་པ་རབ་འབྱོར་གྱི་རབ་འབྱོར་ཆོས་ཀྱི་ཆུ་སྐྱེས་ཕྱི་མ་བྱུང་སྟེ། དེ་ཕྱི་མ་ཕྱི་ནས་བཅོམ་ལྡན་འདས་ལ་དེ་སྐད་ཅེས་གསུངས་སོ། ཆོས་ཀྱི་རྣམ་གྲངས་འདི་དེ་བཞིན་གཤེགས་པ་ཉིད་པས་གསུངས་པ་ནི་བཅོམ་ལྡན་འདས་ང་བདག་ལ་ཐོབ་པ་བྱུང་དང་། བཅོམ་ལྡན་འདས་བདག་གི་ཡེ་ཤེས་ཀྱི་མཚོན་བྱེད་བདག་གི་ཆོས་ཀྱི་རྣམ་གྲངས་འདི་སྔོན་ནམ་ཡང་མ་ཐོས་ལགས་སོ། དེ་སྐད་དུ་ཞུ་ན། བཅོམ་ལྡན་འདས་མདོ་སྡེ་བཤད་པ་དེ་ལ་གང་དག་ཡང་དག་པར་འདུ་ཤེས་བསྐྱེད་པར་འབྱུང་བའི་སེམས་ཅན་དེ་དག་ནི་ངོ་ཚ་རོ་དང་ལྡན་པར་འགྱུར་ལགས་སོ། དེ་སྐད་དུ་ཞུ་ན། བཅོམ་ལྡན་འདས་ཡང་དག་པར་འདུ་ཤེས་པ་གང་ལགས་པ་དེ་ངས་འདུ་ཤེས་མ་མཆིས་པའི་ལུས་དེ་བསྟན་ན་ཡང་དག་པར་འདུ་ཤེས་དེ་བཞིན་གཤེགས་པས་གསུངས་སོ། བཅོམ་ལྡན་འདས་བདག་ནི་ཆོས་ཀྱི་རྣམ་གྲངས་འདི་ཡང་བྱེད་པ་ལ་རྟོག་ཅིང་སྨྲ་བ་ནི་བདག་ལ་ངོ་ཚ་བ་ལགས་ཏེ། བཅོམ་ལྡན་འདས་བདག་ལ་ངོ་ཚ་བ་ལགས་ཀྱི། བཅོམ་ལྡན་འདས་ལས་མེད་དུ་ནི་མེད་དུ་གང་གི་རང་མ་སེམས་ཅན་གང་དུ་མ་ཞིག་ན་རང་དེ་ལ་མ་དང་འཇུག་པ་ལ་མ་དང་འཆང་བ་དང་ཀློག་པ་དང་ཀུན་སྤྱོད་པ་བྱེད་པ་དག་ནི་ངོ་ཚ་རོ་དང་ལྡན་པར་འགྱུར་ལགས་སོ། ཡང་བཅོམ་ལྡན་འདས་ད་ནི་བདག་ཏུ་འདུ་ཤེས་འཇུག་པར་མི་འགྱུར། སེམས་ཅན་དུ་འདུ་ཤེས་པ་དང་སྲོག་ཏུ་གང་ཟག་ཏུ་འདུ་ཤེས་པ་དང་མི་འགྱུར་ལགས་སོ། དེ་སྐད་དུ་སེམས་ཅན་བདག་ཏུ་འདུ་ཤེས་པ་དང་སེམས་ཅན་དུ་འདུ་ཤེས་པ་དང་སྲོག་ཏུ་འདུ་ཤེས་པ་དང་། གང་དུ་འདུ་ཤེས་པ་གང་ལགས་པ་དེ་ཉིད་འདུ་ཤེས་ཐམས་ཅད་དང་བྲལ་བའི་འདུག་པ་དེ་སྐད་དུ་ཞུ་ན། སེམས་ཅན་བཅོམ་ལྡན་འདས་རྣམས་ནི་འདུ་ཤེས་ཐམས་ཅད་དང་བྲལ་བའི་འདུག་པ་དེ་སྐད་དུ་བཅོམ་ལྡན་འདས་ཡེ་ཤེས་དང་ལྡན་པ་རབ་འབྱོར་རྣམས་དེ་སྐད་བཀའ་དང་རབ་འབྱོར་དེ་བཅོམ་ལྡན་འདས་ཀྱིས་སེམས་ཅན་གང་དག་མདོ་སྡེ་འདི་ཤེས་མ་སེམས་ཅན་གང་དག་མདོ་སྡེ་འདི་ཤེས་པ་ལ་མི་སྐྲག་ཅིང་མི་དངངས་ལ་ཀུན་ཏུ་བ་ང་བར་མི་འགྱུར་བ་གང་དག་དང་ལྡན་པར་འགྱུར་བ་དེ་ཡིན་པ་རབ་འབྱོར་ཕ་རོལ་ཏུ་ཕྱིན་པ་དམ་པ་དེ་ནི་དེ་བཞིན་གཤེགས་པས་གསུངས་ཏེ། ཕ་རོལ་ཏུ་ཕྱིན་པ་དམ་པ་གང་དེ་བཞིན་གཤེགས་པས་གསུངས་པ་དེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་ཚད་མེད་པ་རྣམས་ལ་ཡོད་ཀྱང་གསུངས་པའི་ཕྱིར་དེ་ན་ཕ་རོལ་ཏུ་ཕྱིན་པ་དམ་པ་ཞེས་བྱའོ། ཡང་རབ་འབྱོར་དེ་བཞིན་གཤེགས་པས་གསུངས་པ་དེ་ཕྱིན་པ་གང་ཡིན་པ་དེ་ཉིད་ཕ་རོལ་ཏུ་ཕྱིན་པ་རྨད་བྱུང་དེ་བཞིན་རབ་འབྱོར་གང་གི་ཚེ་ཀ་ལིང་ཀའི་རྒྱལ་པོས་ང་ཡི་ལ་ཉིད་ལ་བ་རྣམས་བྱེད་པར་འགྱུར་བ་དེ་དེ་ང་ལ་བདག་ཏུ་འདུ་ཤེས་དང་འདུ་ཤེས་སྲོག་ཏུ་འདུ་ཤེས་གང་ཟག་འདུ་ཤེས་ཀྱང་མ་བྱུང་མ་བྱུང་འདུ་ཤེས་ཀྱང་མ་བྱུང་ང་ལ་འདུ་ཤེས་ཅི་ཡང་མེད་ལ་འདུ་ཤེས་མེད་པར་འགྱུར་བ་མ་ཡིན་མ་ཡིན་མེད་ཅིང་། དེ་ཅིའི་ཕྱིར་ན་བར་མ་བྱུང་གང་དུ་དེའི་ཚེ་ང་ལ་བ་བདག་ཏུ་འདུ་ཤེས་བྱུང་ན་བ་དེའི་ཚེ་ན་སེམས་ཀྱི་འདུ་ཤེས་ཀྱང་བྱུང་བ་སེམས་ཅན་དུ་འདུ་ཤེས་པ་སོགས་སུ་གང་ཟག་འདུ་ཤེས་བྱུང་བ་དེ་ན་སེམས་ཀྱི་འདུ་ཤེས་ཀྱང་བྱུང་བའི་ཕྱིར་རབ་འབྱོར་ནང་པར་ཞིག་སྟེ་དེ་མེད་དུ་ན་ཚེ་རབས་500ར་སོ་མ་མ་ཞེས་བྱ་བའི་གྲངས་སུ་མ་གྱུར་པ་དེའི་ཚེ་ཡང་ང་ལ་འདུ་ཤེས་མ་བྱུང་འདུ་ཤེས་མ་བྱུང་འདུ་ཤེས་གང་ཟག་འདུ་ཤེས་མ་བྱུང་། རབ་འབྱོར་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་འདུ་ཤེས་ཐམས་ཅད་རྣམ་པར་སྤངས་ལ་བླ་ན་མེད་པ་ཐོབ་པར་བྱེད་དོ། སེམས་བསྐྱེད་པར་བྱའོ། ཚུལ་ལ་ཡང་མི་གནས་པ་སེམས་བསྐྱེད་པར་བྱའོ། སྒྲ་དང་ཅི་ལ་མི་གནས་པ་སེམས་བསྐྱེད་པར་བྱའོ། ཆོས་ལ་ཡང་མི་གནས་པ་སེམས་བསྐྱེད་པར་བྱའོ། ཆོས་མེད་པ་ལ་མི་གནས་པ་སེམས་བསྐྱེད་ལ་མི་གནས་པ་སེམས་བསྐྱེད་པར་བྱའོ། དེ་བཞིན་དུ་སེམས་མ་གནས་པ་གང་ཡིན་པ་དེ་ཉིད་མི་གནས་པའི་ཕྱིར། དེ་བས་ན་དེ་བཞིན་གཤེགས་པས་འདི་སྐད་དུ་བྱང་ཆུབ་སེམས་དཔའ་སེམས་གང་ལ་ཡང་མི་གནས་པ་སྦྱིན་པ་སྦྱིན་པར་བྱའོ་ཞེས་གསུངས་སོ། རབ་འབྱོར་བྱང་ཆུབ་སེམས་དཔའ་དེ་དག་སེམས་ཅན་ཐམས་ཅད་ཀྱི་དོན་གལ་ཆེ་ཞིང་མ་ཡིན་རྟོགས་པར་བྱ་བ་སེམས་ཅན་དུ་འདུ་ཤེས་པ་གང་ཡིན་པ་དེ་ཉིད་འདུ་ཤེས་མེད་པ་དེ་བཞིན་གཤེགས་པས་སེམས་ཅན་ཐམས་ཅད་ཀྱི་དང་གང་དག་གསུངས་པའི་སེམས་ཅན་དེ་དག་ཉིད་ཀྱང་མེད་པའོ། དེ་བཞིན་རབ་འབྱོར་དེ་བཞིན་གཤེགས་པ་ནི་ཡང་དག་པར་གསུངས་པ་བདེན་པར་གསུངས་པ་དེ་བཞིན་དུ་གསུངས་པ་དེ་བཞིན་གཤེགས་པ་ནི་ལོག་པར་གསུངས་པ་མ་ཡིན་པའི་ཕྱིར། ཡང་རབ་འབྱོར་དེ་བཞིན་གཤེགས་པས་ཆོས་གང་ཡང་མངོན་པར་རྫོགས་པར་སངས་རྒྱས་པ་བསྟན་པ་དེ་ལ་བདེན་པ་ཡིན་པ་བདེན་པ་ཡང་མེད་དོ། རབ་འབྱོར་འདི་ལྟ་སྟེ་དཔེར་ན་མིག་དང་ལྡན་པའི་མི་ཞིག་མུན་པར་ཞུགས་ན་ཅི་ནས་ཡང་མི་མཐོང་བ་དེ་བཞིན་དུ་ང་མངོན་པར་ལྷུང་བའི་སྦྱིན་པ་ཡོངས་སུ་གཏོང་བའི་ཕྱིར་དམ་པ་ལྟ་བར་བྱ་བ་ཡང་རབ་འབྱོར་དེ་དཔེར་ན་མ་ན་མ་ལངས་ཏེ་ཉི་མ་ཤར་ནས་མིག་དང་ལྡན་པའི་མི་ཡིས་གཟུགས་རྣམ་པ་སྣ་ཚོགས་དག་མཐོང་བ་དེ་བཞིན་དུ་ང་མངོན་པར་ལྷུང་བའི་སྦྱིན་པ་གཏོང་བའི་ཕྱིར་དམ་པ་ལྟ་བར་བྱ་བ་ཡང་རབ་འབྱོར་གྱི་བུ་མོ་རིགས་ཀྱི་བུ་མོ་གང་དག་ཆོས་ཀྱི་རྣམ་པར་སྦྱིན་པ་དང་སྦྱིན་པ་དང་འཆང་བ་དང་ཀློག་པ་དང་ཀུན་སྤྱོད་པ་དང་གཞན་དག་ཡང་རྒྱ་ཆེར། ཡང་དག་པར་རྫོགས་པར་སངས་རྒྱས་ཏེ་ཞེས་བྱ་བའི་ཁྱད་དེ་ཞེས་བྱ་བའི་ཚིག་སྟེ། ཕན་ཆད་ཚད་དང་མ་བྱས་པ་ལས་སོ་ན་ཡི་མུག་པ་དང་མེད་པ་སྐྱེ་བར་འགྱུར་རོ། ཡང་རོ་ཅི་པ་ཅི་པ་བུ་མེད་ཅིག་གང་ཞིག་སྔ་དྲོ་དུར་སྐྱེས་ཏེ་ལུས་གང་གི་ལུས་ངན་མཚན་མ་ཉིད་དུ་སོང་ལ་ཅི་ཅིག་གི་དུ་དང་ཕྱི་རོལ་དུ་ཡོད་དེ་ལུས་གང་གི་ལུས་མཚན་མ་ཉིད་དུ་སོང་སྟེ་རྣམ་གྲངས་དེ་དག་པོ་དཀའ་བ་བྱེད་པ་དང་རིགས་པ་དང་མ་ལུས་སུ་སོང་བ་གང་གི་ཚེ་ན་ན་དུ་ནི་མི་སྤོང་ན་དེ་ནི་ཤེས་དེ་ལ་སོ་ན་ཆེས་མང་དུ་རང་མེད་པ་དུ་མེད་པ་སྐྱེ་དོ་གང་གི་དགེ་བཤེས་གཉེན་ལེན་པ་དང་དུ་མ་སོགས་ཀྱི་ལུས་སུ་བྱུང་བ་དེ་པ་ས་ལ་ག་ལེ་ལ་དུ་བ་དང་ཅི་མ་ཡང་ར་པ་ཅི་ག་ན་དེ་སེམས་ཉིད་མི་བདེ་བ་ཅན་གསུངས་པ་མེད་དེ་དེ་ནི་རྣམ་པར་སྨིན་པ་ཡང་སེམས་ཉིད་མི་བདེ་བ་ཉིད་དུ་རིག་པ་ཅོ། ཅིག་རྣམ་པར་དེ་ཐོབ་པ་ཅོ་ན་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་ལ་ཐོབ་པ་པོ་དུ་སྦྱིན་པ་དང་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་ཡང་ལེན་བྱ་བའི་གསུངས་སོ། ད་ལྟ་ཅིག་རྣམ་གྲངས་དེ་ལེན་པ་དང་སྦྱིན་པ་དང་འཆང་བ་དང་ལོངས་སྤྱོད་པ་དང་ཚུལ་ཇི་ལྟར་གལ་ཡང་དག་པར་དུ་མ་དག་དང་ཅེས་པའི་ཁྱད་ཅེས་བྱ་བའི་སེམས་ཅན་ཐམས་ཅད་ནི་སེམས་ཉིད་མུག་པ་དང་མེད་པ་དང་དེ་མ་ཡིན་པ་སེམས་ཉིད་མུག་པ་དང་སེམས་ཉིད་མི་བདེ་བ་དང་མཚུངས་པ་མེད་པ་དང་སེམས་ཉིད་མེད་པ་དང་མཚུངས་པ་མེད་པ་དང་གྱུར་ཏེ་སེམས་ཅན་ཐམས་ཅད་ང་ཡི་བྱང་ཆུབ་ཀྱི་ཐེག་པ་ལ་ཐོབ་པར་འགྱུར་རོ། དེ་ཅིའི་ཕྱིར་ན། ཡང་རང་ཚོ་ཞིག་ན་འདི་སེམས་ཉིད་མི་བདེ་གསུངས་པ་མེད་དེ་ནི་རྣམ་པར་སྨིན་པ་སངས་རྒྱས་ཡང་ན་སངས་རྒྱས་མི་བདེ་བ་ཡོད་པ་དང་མེད་པ་ཡིན་ལ་ངས་ཀྱི་དེ་ལེན་པ་སེམས་མ་ཆུང་བ་ཡིན་ལ་ཀུན་སྤྱོད་པ་ཞིག་དང་ཇི་ལྟར་གལ་ཡང་དག་པར་ཐོབ་པར་བྱོས། ཡང་རང་ཚོ་ཞིག་ན་འདི་སེམས་ཉིད་མི་བདེ་གསུངས་པ་མེད་དེ་ནི་རྣམ་པར་སྨིན་པ་སངས་རྒྱས་ཡང་ན་མི་བདེ་བ་ཡོད་པ་ཐེག་པ་མཆོག་ལ་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་དང་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་ལེན་པ། ང་དང་སྦྱིན་པ་འཆང་བ་ལ་ཀུན་སྤྱོད་པ་བྱེད་པ་དང་ཇི་ལྟར་གལ་ཡང་དག་པར་ཐོབ་པ་དང་ཅེས་བྱ་བའི་ཁྱད་དེ་ཞེས་བྱ་བའི་ཚིག་སྟེ། སེམས་ཅན་དག་ཐམས་ཅད་སེམས་ཉིད་མུག་པ་དང་མེད་པ་དང་སེམས་ཉིད་མུག་པ་སེམས་ཉིད་མི་བདེ་བ་དང་མཚུངས་པ་མེད་པ་སེམས་ཉིད་མེད་པ་དང་མཚུངས་པ་མེད་པ་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ང་ཡི་བྱང་ཆུབ་ཀྱི་ཐེག་པ་ལ་ཐོབ་པར་འགྱུར་ཏེ་ཅེས་ང་རང་ཆོས་མིན་པ་ལ་མུག་པ་དང་མེད་པ་སེམས་ཅན་ཆོས་ཀྱི་རྣམ་གྲངས་འདི་ཉན་པར་མི་ནུས་ཏེ། དེ་བཞིན་ན་རང་བྱུང་མིན་པ་ལ་མུག་པ་རྣམས་ཀྱིས་ཆོས་རྣམ་གྲངས་འདི་ཉན་པར་མི་ནུས་ཏེ། གང་དག་ལྟ་བ་རྣམས་ཀྱིས་མ་ཡིན། སེམས་ཅན་ལྟ་བ་རྣམས་ཀྱིས་མ་ཡིན། གང་དག་ལྟ་བ་རྣམས་ཀྱིས་མ་ཡིན། དེ་བཞིན་གང་དག་ལྟ་བ་རྣམས་ཀྱིས་མ་ཡིན་པ་དང་ལ་བ་དང་བྱུང་བ་དང་ལ་བ་དང་བྱུང་བ་བྱེད་མི་ནུས་ཏེ། མི་ནུས་ཏེ། ཡང་རང་བྱུང་བྱེད་གང་དུ་དེ་དེ་དོན་གྱི་ས་བྱུང་བ་དེ་ལ་དང་མེད་དང་ལ་མེད་དུ་བྱེད་པའི་འཇིག་རྟེན་གྱི་འཆི་བ་བྱུང་བར་འགྱུར་ལ་འཆི་བ་དེ་ཆགས་བྱུང་བ་ལ་འཕོ་བ་བྱུང་བར་འགྱུར་ལ་འཆི་བ་དེ་ཇི་ལྟར་འགྲོ་བར་འགྱུར་རོ། ཚེ་རིང་མི་དགེ་བའི་ལས་ཡོངས་སུ་སྐྱེ་བ་ཡོད་པ་དང་ཞིག་པ་དང་བྱ་བ་ཡོད་དོ། སངས་རྒྱས་ཀྱི་བྱང་ཆུབ་ཀྱང་ཐོབ་པར་འགྱུར་ལ་རབ་ཏུ་ཡོངས་པར་ཞུགས་ཏེ། འདས་པའི་དུས་བསྐལ་པ་གྲངས་མེད་པའི་ཡང་ཚེ་དང་འདི་ཞེས་པ་ལ་ཞེས་པ་དང་སངས་རྒྱས་མ་མེད་དེ་ཡང་ང་རོ་ཡང་ཚེ་ང་རོ་དང་སངས་རྒྱས་ཆེ་བ་རང་གི་ནང་གི་ལྟ་ཞེས་དང་ཆོས་ངས་ངས་ཉེས་པ་སེམས་མ་ཉེས་པ་མ་བྱས་ནས་ཐུགས་ཡང་བྱུང་བར་མ་བྱས་ཏེ། ད་ཁྱོད་སངས་རྒྱས་སུ་མ་བྱས་ད་ངས་ཉེས་པ་བྱས་ནས་ཐུགས་བྱུང་བར་མ་བྱས་པ་གང་ཡིན་པ་དང་ཕྱི་མའི་དོན་གྱི་རང་གི་བ་ན་དེ་ལེན་པ་དང་སྦྱིན་པ་སྦྱིན་པ་བྱ་བ་ལོག་པར་ཀུན་སྤྱོད་པ་བྱེད་པ་གང་ཡིན། ཨ་ཇོ་བ་ཆེན་པོ་རྣམས་ཀྱི་ཕུང་པོ་དེ་ལས་ན་ཡི་ཕུང་པོ་སྔ་མའི་རྒྱ་ཡི་ཆ་ཉེ་བ་མི་འདུག་ཀུན་གྱི་ཞེ་སྡང་དུ་མི་འདུག་ས་དང་འདྲ་བ་དང་དཔེ་དང་དང་རྒྱུ་ཡང་མི་འདུག་ཨ་ཇོ་བ་ག་དང་དེ་དེ་རིགས་ཀྱི་ཕུང་པོ་རིགས་ཀྱི་ཕུང་པོ་གང་ཡིན་པ་སུ་ཡི་ཕུང་པོ་ཇི་སྙེད་རབ་ཏུ་ཡིན་པ་དེ་རིགས་ཀྱི་ཕུང་པོ་རིགས་ཀྱི་ཕུང་པོ་དེ་དང་ཞེ་སྡང་གི་ཕུང་པོ་ཡོད་དོ། རྣལ་འབྱོར་ན་སེམས་ཅན་རྣམས་ཆོས་ཉིད་ཉེ་བར་གྱུར་ཅིང་སེམས་འཁྲུགས་པར་གྱུར་ཡང་རུ་ཆོས་རང་གི་སེམས་ཉིད་མི་སྐྱེ་བ་སྟེ། དེ་རྣམ་པར་སྨིན་པ་ཡང་སངས་རྒྱས་མི་སྐྱེ་བ་ཡིན་པར་བྱ་བ་དེ་ནི་འདི་ལ་སེམས་རྣམ་པར་གྲོལ་བའི་ཕྱིར་སོ་སོ་བ། དེ་ནི། དེ་ནས་བཅོམ་ལྡན་འདས་ལ་སེམས་རྣམ་པར་གྲོལ་བའི་ཕྱིར་དེ་སྐད་ཅེས་གསུངས་སོ། བཅོམ་ལྡན་འདས་སེམས་དཔའ་ཐེག་པ་ལ་ཡང་དག་པར་ཞུགས་ཏེ། དེ་ལྟ་བུའི་སེམས་དཔའ་སེམས་རབ་ཏུ་སོང་ཡང་ཞུགས་ལ། བཅོམ་ལྡན་འདས་ཀྱིས་སེམས་རྣམ་པར་གྲོལ་བ་ལ་དེ་སྐད་ཅེས་གསུངས་སོ། བཅོམ་ལྡན་འདས་སེམས་དཔའ་ཐེག་པ་ལ་ཡང་དག་པར་ཞུགས་ཏེ་ཡིན་ནོ། བདག་གིས་སེམས་ཅན་སེམས་ཅན་སེམས་དཔའ་ལ་མ་ཡོངས་སུ་ཡོངས་སུ་མྱ་ངན་ལས་འདའོ། དེ་ལྟར་སེམས་ཅན་སེམས་དཔའ་ཡོངས་སུ་མྱ་ངན་ལས་འདས་ཀྱང་སེམས་ཅན་གང་ཡོངས་སུ་སེམས་ཅན་གང་ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ་མེད་དོ་སྙམ་དུ་སེམས་བསྐྱེད་པར་བགྱིའོ། བྱ་བ་དེ་ཅིའི་ཕྱིར་ན་གང་དུ་ཡང་ཅི་སེམས་དཔའ་སེམས་ཅན་ལུས་ཤེས་གསུངས་ན། དེ་ཅི་སེམས་དཔའ་ཤེས་མི་བྱ་ལ་ཞེ་སྡང་དུ་བྱེད་པ་ཟད་པར་བྱེད་བྱུང་ན་ཡང་དེ་ཅི་སེམས་དཔའ་ཤེས་མི་བྱ་དེ་ཅི་ན་ཨ་ཅི་སེམས་དཔའ་ཐེག་པ་ལ་ཡང་དག་པར་ཞུགས་པ་ཞེས་ཆོས་དེ་གང་ཡིན་པ་ཆོས་དེ་ཅི་སེམས་སེམས་དེ་ཅི་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་མ་མེད་མཛད་ལ་གང་ཡིན་པ་གང་ཅི་དུ་མ་ཐོབ་པ་སངས་རྒྱས་ཆོས་གང་ཡང་ཡོད་སྙམ་ན། དེ་ཅི་ག་ཐོབ་པ་དང་དེ་ནི་དེ་ལ་སེམས་དཔའ་རབ་འབྱོར་ཡིད་དེ་ཅི་སེམས་བཅོམ་ལྡན་འདས་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་མ་མེད་མཛད་ལ་གང་ཡིན་པ་གང་དུ་མ་ཐོབ་པ་སངས་རྒྱས་ཆོས་གང་ཡང་མེད། དེ་ཅི་སོགས་པ་གསུངས་ཏེ་ཡང་སེམས་དཔའ་རབ་འབྱོར་དེ་རབ་འབྱོར་དེ་བཞིན་དུ་དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་མ་མེད་མཛད་ལ་གང་ཡིན་པ་གང་དུ་མ་ཐོབ་པ་སངས་རྒྱས་པའི་ཆོས་གང་ཡང་མེད་དོ། རབ་འབྱོར་གང་དེ་དེ་བཞིན་གཤེགས་པ་གང་མ་ཐོབ་པ་སངས་རྒྱས་པའི་ཆོས་གང་ཡང་ཡོད་པ་ཞེ་ན། དེ་བཞིན་གཤེགས་པ་མ་མེད་མཛད་ཀྱི་མ་མཛད་ཀྱི་འོད་ཀྱི་མང་དུ་ན། དེ་བཞིན་གཤེགས་པ་རབ་འབྱོར་མ་ཐོབ་པ་སངས་རྒྱས་ཤིང་དུ་མ་ཞིག་པ་ཅོ་ཞེས་ལུང་མི་ཐུབ་པ་ཞིག་རབ་འབྱོར་དེ་དང་དེ་བཞིན་གཤེགས་པས། གང་རྣམ་པར་མང་དུ་མ་ཐོབ་པ་སངས་རྒྱས་པའི་ཆོས་དེ་གང་ཡང་མེད་པས་དེ་བཞིན་གཤེགས་པ་མ་མེད་མཛད་ཀྱི་ང་ལ་རང་མ་ཐོབ་པའི་ཆོས་མ་མེད་ན། དེ་བཞིན་གཤེགས་པ་རབ་འབྱོར་མ་ཐོབ་པ་སངས་རྒྱས་པའི་ཆོས་དེ་ཞེས་ལུང་བསྟན་ཏོ། དེ་ཅིའི་ཕྱིར་ན་རབ་འབྱོར་དེ་བཞིན་གཤེགས་པ་ཞེས་བྱ་བ་ནི་ཡང་དག་པའི་དེ་བཞིན་གྱི་དེ་ལ་ད་ཡིད་མི་ཆེས་རོ། ཡང་རབ་འབྱོར་གང་ག་ཞིག་ཏུ་ཡེ་ཤེས་པ་རབ་འབྱོར་མ་ཐོབ་པ་སངས་རྒྱས་ཀྱི་ལམ་མ་ཐོབ་པའི་ཆོས་རྫོགས་པར་སངས་རྒྱས་ཐམས་ཅད་དང་ང་ད་ལུང་མེད་དེ་ཅིའི་ཕྱིར་ན་རབ་འབྱོར་དེ་བཞིན་གཤེགས་པས་གང་ལ་མ་ཐོབ་པའི་ཆོས་མ་ཐོབ་པ་སངས་རྒྱས་པའི་ཆོས་དེ་གང་ཡིན། རབ་འབྱོར་དེ་བཞིན་གཤེགས་པས་ཆོས་གང་ལ་ཐོབ་པ་སངས་རྒྱས་པའམ་བསྟན་པ་དང་བསྟན་པ་ཡང་མེད་ཟིན་པ་ཡང་མེད་དོ། དེ་བས་ན་དེ་བཞིན་གཤེགས་པ་ཆོས་ཐམས་ཅད་སངས་རྒྱས་ཆོས་ཤིག་ཆོས་ཐམས་ཅད་ཀྱང་ཞིག་ད་ཐམས་ཅད་ཆོས་མ་མེད་དེ་དེ་བས་ན་ཆོས་ཐམས་ཅད་སངས་རྒྱས་ཆོས་ཤིག་བྱ་བ་རབ་འབྱོར་དེ་བཞིན་དུ་དཔེར་ན་སྐྱེ་བོ་ཞིག་མིའི་ལུས་དང་ལྡན་ཞིང་ལུས་ཆེན་པོ་གྱུར་པ་བཞིན་ནོ། ཡང་ན་མ་རབ་འབྱོར་ཐོབ་པ་སངས་རྒྱས་དེ་བཞིན་གཤེགས་པའི་སྐྱེ་བོ་མིའི་ལུས་དང་ལྡན་ཞིང་ལུས་ཆེན་པོ་ཞེས་གང་གསུངས་པ་དེ་དེ་བཞིན་གཤེགས་པའི་ལུས་མ་མཆིས་པར་གསུངས་ཏེ་ན་ལུས་དང་ལྡན་ཞིང་ལུས་ཆེན་པོ་ཞེས་བརྗོད་དེ་དེ་ནི་ག་རེ་བ་ཞུ་སྟེ་དེ་བཞིན་ནོ། དེ་བཞིན་གཤེགས་པ་གང་འདི་ཡོད་དོ། བདག་གིས་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བྱེད་དེ་བྱང་ཆུབ་སེམས་དཔའ་ཞེས་བྱ་བ་དེ་བཞིན་ན་བྱང་ཆུབ་སེམས་དཔའ་ཞེས་བྱ་བའི་ཆོས་དེ་གང་ཉན་པར་བྱེད་དོ། འདི་ནི་མ་རབ་འབྱོར་དེ་ནི་ག་རེ་བ་རབ་འབྱོར་དེ་བཞིན་ མ་དེ་བཞིན་གཤེགས་པ་ཆོས་དང་མ་འབྲེལ་བའི་སེམས་ཅན་རྣམས་བསོད་ནམས་གང་བསགས་མེད་པ་དེ་དང་ཡང་རབ་འབྱོར་ཇི་ཙམ་པ་གང་ཞིག་དེ་སྐད་དུ་བདག་གིས་ཞེས་བསྐོར་བ་རྣམས་སྒྲུབ་པ་ཞེས་དང་དེ་ཡང་དེ་བཞིན་དུ་ཞེས་པ་དེ་བཞིན་དུ་ཡང་ཞེས་བསྐོར་བ་རྣམས་ཞེས་བསྐོར་བ་རྣམས་ཞེས་བསྐོར་བ་རྣམས་ལ་དག་གོ་བ་མེད་པ་དེ་བཞིན་གཤེགས་པའི་གསུང་དེ་ཅི་སྟེ་ད་ཞིག་པ་རྣམས་ཞེས་བྱ་བ་ཡང་རབ་འབྱོར་ཇི་ཙམ་པ་གང་ཞིག་དེ་སྐད་དུ་ཆོས་རྣམས་བདག་མེད་པ་ཆོས་རྣམས་བདག་མེད་པ་ཞེས་ཡོད་མ་པ་དེ་བཞིན་གཤེགས་པའི་རབ་བྱུང་བ་དང་པོ་སངས་རྒྱས་དེ་བཞིན་རབ་བྱུང་བ་དང་པོ་སངས་རྒྱས་ཀྱི་སེམས་དཔའ་སེམས་དཔའ་ཆེན་པོ་ཞིག་ཏུ། རབ་འབྱོར་དེ་བཞིན་དུ་སེམས་དཔའ་དེ་ཅེས་བྱ་བ་ལ་ཤ་ཡི་སྤྱན་མངའ་མཉམ་པར་འཇུག་པ། བཅོམ་ལྡན་འདས་དེ་ཙམ་དུ་དེ་བཞིན་གཤེགས་པ་ལ་ཤ་ཡི་སྤྱན་མངའ་བ་བཅོམ་ལྡན་འདས་ག་ལྟ་བུ་རབ་འབྱོར་དེ་བཞིན་དུ་སེམས་དཔའ་དེ་བཞིན་གཤེགས་པ་ལ་ལྷ་ཡི་སྤྱན་མངའ་མཉམ་པར་འཇུག་པ་བཅོམ་ལྡན་འདས་དེ་ཙམ་དུ་དེ་བཞིན་གཤེགས་པ་ལ་ལྷ་ཡི་སྤྱན་མངའ་བ་བཅོམ་ལྡན་འདས་ག་ལྟ་བུ་རབ་འབྱོར་དེ་བཞིན་དུ་དེ་བཞིན་གཤེགས་པ་ཤེས་རབ་ཀྱི་སྤྱན་མངའ་མཉམ། རབ་འབྱོར་གྱིས་གསོལ་བ་བཅོམ་ལྡན་འདས་དེ་ལྟར་ལ་དེ་བཞིན་གཤེགས་པ་ལ་ཤེས་རབ་ཀྱི་སྤྱན་མངའ་བ་བཅོམ་ལྡན་འདས་ག་ལྟ་བུ་རབ་འབྱོར་དེ་བཞིན་དུ་དེ་བཞིན་གཤེགས་པ་ལ་ཤེས་རབ་ཀྱི་སྤྱན་མངའ་མཉམ་པར་འཇུག་པ། བཅོམ་ལྡན་འདས་དེ་ལྟར་ལ་དེ་བཞིན་གཤེགས་པ་ལ་ཤེས་རབ་ཀྱི་སྤྱན་མངའ་བ་བཅོམ་ལྡན་འདས་ག་ལྟ་བུ་རབ་འབྱོར་དེ་བཞིན་དུ་དེ་བཞིན་གཤེགས་པ་ལ་སངས་རྒྱས་སྤྱན་མངའ་མཉམ་པར་འཇུག་པ་ལ་དེ་བཞིན་གཤེགས་པ་ལ་སངས་རྒྱས་སྤྱན་མངའ་བ་བཅོམ་ལྡན་འདས་ག་ལྟ་བུ་རབ་འབྱོར་དེ་བཞིན་དུ་གང་ལ་བྱམས་པ་ཉེ་བ་གང་གི་ལུང་གི་ཡང་དེ་ཉིད་ཁོ་ན་འཇུག་པ་དག་གི་བྱམས་པ་དེ་ཉིད་དེ་ཁམས་སུ་ལོངས་ཤིག་དེ་ཉིད་ཁམས་སུ་དག་མང་བ་ཡིན་སྙམ་པ། རབ་འབྱོར་བཅོམ་ལྡན་འདས་དེ་ལྟར་ལ་དེ་འཇིག་རྟེན་གྱི་ཁམས་དེ་དག་མང་ལ་དོ། བཅོམ་ལྡན་འདས་ག་ལྟ་བུ་རབ་འབྱོར་དེ་བཞིན་དེ་ཉིད་ཁམས་དེ་དག་ན་སེམས་ཅན་ཇི་སྙེད་པ་དག་གི་བསམ་པ་དག་དེ་བས་སེམས་ཅན་གྱི་ངས་རབ་ཏུ་བྱེད་དོ་ཞེས་ན། རབ་འབྱོར་སངས་རྒྱས་སངས་རྒྱས་ཞེས་བྱ་བ་འདི་སྐྱེ་མེད་པ་དེ་བཞིན་གཤེགས་པས་གསུངས་པའི་ཕྱིར་ན་སངས་རྒྱས་ཞེས་བྱ་བ་དེ་བཞིན་ན། རབ་འབྱོར་འདས་པའི་སངས་རྒྱས་ཀྱང་འདས་པའི་རབ་འབྱོར་འདས་པའི་སངས་རྒྱས་མི་སེམས་ནས་མ་འོངས་པའི་སངས་རྒྱས་མི་སེམས་ད་ལྟར་བྱུང་བའི་སེམས་ཅན་མི་སེམས་བུ་ཅོ་ཨ་ཏི་ཡིན་ལ་གང་དུ་བྱོན་པ་ཅི་དེ་གང་དེ་རིན་པོ་ཆེ་དེ་གང་དུ་གང་བ་དེ་རིན་པོ་ཆེ་ཡི་མ་ཡི་མ་ཞེས་དེ་ལ་སོགས་ནོ་མ་དེ་མ་རབ་འབྱོར་དུ་བ་ཞིག་ནས་དེ་གང་དུ་བ་རབ་འབྱོར་ང་ཅག་ནས་གང་དུ་བ་རབ་འབྱོར་བ་ཞིག་མ་ལ་དུ་དེ་གང་དུ་བ་རབ་འབྱོར་དེ་དེ་བྱུང་དེ་དེ་བཞིན་དུ་ཡི་མ་ཡི་མ་ཞེས་དེ་ལ་སོགས་ནོ་ཕུང་མ་ལང་དུ་སྐྱེ་དུ་བ་རབ་འབྱོར་ཡང་རབ་འབྱོར་གང་དུ་སོགས་ནོ་ཕུང་པ་སོགས་ནོ་ཕུང་བ་འགྱུར་ན་སོགས་ནོ་མ་འགྱུར་ཕུང་པ་སོགས་ནོ་ཕུང་པ། ཞེས་དེ་བཞིན་གཤེགས་པ་ཡང་མི་གསུང་། རབ་འབྱོར་དེ་བཞིན་དུ་བ་སོ་སྐྱེ་བོ་སོ་སོ་སོ་བའི་དེ་བཞིན་གཤེགས་པ་ལྟ་བ་ཆེ་ཉིད་མ་ཞིག་ལ་བ་ཅན་དེ་ནི་མ་ལ་སོ་སྐྱེ་བོ་སོ་སོ་བའི་དེ་བཞིན་གཤེགས་པ་ལྟ་བ་མི་སྐྱེ་ལ་དེ་ཇི་ལྟར་ཞིག་ན་དེ་དེ་སོ་སྐྱེ་བོ་སོ་སོ་གྲུབ་པ་ཞེས་ཀྱང་དེ་ཡི་དུས་ལ་མ་བ་ཅིག་པ་དེ་བཞིན་གཤེགས་པའི་སེམས་དེ་ལ་སོ་སྐྱེ་བོ་སོ་སོ་གྲུབ་པ་ཞེས་ཀྱི་སེམས་ཅན་དེ་ག་ད་པར་དེ་བཞིན་དུ་སེམས་ཅན་དེ་ལ་ཡང་དེ་བཞིན་གཤེགས་པ་ལྟ་བ་ཆེ་ཉིད་མ་ལ་སོ་སྐྱེ་བོ་སོ་སོ་གྲུབ་པ་དེ་བཞིན་གཤེགས་པ་ལྟ་བ་མི་སྐྱེ་ལ་སོ་དེ་ཡི་དུས་ལྟར་ཞིག་ན་དེ་བཞིན་གཤེགས་པ་སོ་སོ་ང་སེམས་ཅན་སོ་སོ་བ་མ་མཆིས་པར་དེ་ཞེས་བྱ་བའི་གསུང་གི་ཨ་ནི་སེམས་སོ་སོ་བ་ཞེས་ཀྱི་བ་ཅན་དེ་ག་ད་པར་དེ་བཞིན་གཤེགས་པ་དེ་ཡིན་ནོ། ཡང་ཞུ་ནས་ཞེས་གོང་དུ་ཞུ་ནས་པར་ཞུ་ནས་འདི་ལྟ་སྟེ། དེ་བཞིན་གཤེགས་པའི་གང་དུ་ཆོས་གང་ཡིན་ནོ་ཞེས་རབ་འབྱོར་ཚུལ་བཞིན་དེ་སྐད་དུ། ཡང་ཞུ་ནས་ཞེས་ན་རབ་འབྱོར་ནི་མེད་པ་དང་ལོག་པར་སེམས་པའི་ང་ལ་མགུ་བར་འགྱུར་ལ་ཅི་ཞིག་ན་རབ་འབྱོར་ཆོས་སྟོན་པ་ཞེས་བྱ་བ་ནི་གང་ཆོས་སྟོན་པ་ཆོས་སྟོན་པ་ཞེས་བྱ་བའམ་མི་བར་འགྱུར་ཆོས་དེ་གང་ཡིན་མེད་པའི་ཆོས་དེ་ཡིན་ན་ཆོས་དེ་ཡིན་ཏེ། དེ་ལ་ཆོས་སྟོན་པ་རབ་འབྱོར་དེ་སྐད་ཅེས་གསུངས་སོ། བཅོམ་ལྡན་འདས་མ་འོངས་པའི་དུས་ན་སེམས་ཅན་གང་དག་དེ་ལྟ་བུའི་ཆོས་ཤེས་པའི་ཐོས་ནས་མངོན་པར་ཡིད་ཆེས་པར་འགྱུར་བ་བྱུང་བ་དག་ཅི་ཡང་ལགས་སམ། བཅོམ་ལྡན་འདས་ཀྱིས་གསུངས་པ། རབ་འབྱོར་དེ་དག་ནི་སེམས་ཅན་ཡང་མ་ཡིན་སེམས་ཅན་མེད་པ་ཡང་མ་ཡིན་ནོ། དེ་ཅིའི་ཕྱིར་ན་རབ་འབྱོར་སེམས་ཅན་རྣམས་ཞེས་བྱ་བ་ནི་དེ་བཞིན་གཤེགས་པས་དེ་ཡིན་ན་སེམས་ཅན་མེད་པར་གསུངས་པའི་ཕྱིར། དེ་ནི་སེམས་ཅན་རྣམས་ཞེས་བྱ་བ་རབ་འབྱོར་དེ་བཞིན་དུ་དེ་བཞིན་གཤེགས་པས་གང་ལ་མ་ཡིན་ཏོ་ཞེས་གསུངས་པ་དང་རང་རྒྱལ་བའི་ཆོས་གང་ཡིན་མ་ཡིན་ཞེས་སྟོན་པར་འགྱུར། བཅོམ་ལྡན་འདས་དེ་བཞིན་གཤེགས་པ་གང་ལ་མ་ཡིན་ཏོ་ཞེས་མ་གཏོགས་པ་སངས་རྒྱས་པའི་ཆོས་དེ་གང་ཡིན་མ་ཞེས་གསུངས་པ་དང་རབ་འབྱོར་དེ་དེ་བཞིན་དུ་དེ་ཡང་ཆོས་མཆོག་དེ་ཀྱང་མི་འབད་བའི་ཞིང་མེད་དོ། དེ་ན་རང་རང་དུ་ཅི་ཞེས་བྱ་བ་ཡང་དག་པར་ཆོས་དེ་ནི་མཉན་པ། ཡང་རབ་ཏུ་ཆོས་དེ་ནི་མཉན་པ་དེ་ནི་ཡང་དེ་ལ་མི་སྙན་པ་དང་། མཉན་པ་གང་ཡིན་པ་དེ་ན་རང་རང་དུ་ཅི་ཞེས་བྱ་བ་ཡང་དག་པར་བྱང་ཆུབ་སེམས་བདག་མེད་པ་དང་ཕྱིན་མ་དང་གསུམ་པ་གང་མེད་པ་མཉན་པ་དེ། དགེ་བའི་ཆོས་ཐམས་ཅད་ཀྱང་པར་རྫོགས་པར་སངས་རྒྱས་སོ། རབ་འབྱོར་དགེ་བའི་ཆོས་རྣམས་དགེ་བའི་ཆོས་རྣམས་ཞེས་བྱ་བ་ནི་ང་དང་ཆོས་མེད་པ་ཉིད་དེ་བཞིན་གཤེགས་པས་གསུངས་ཏེ། དེ་ན་དགེ་བའི་ཆོས་རྣམས་ཞེས་བྱ་བ་ལ་རབ་འབྱོར་གྱི་མ་རབ་ཀྱི་མ་གང་ལ་ཅིག་ཨ་གསུངས་སོ། བྱ་བ་ཅི་སྟེ་ཁམས་མ་ནི་ན་རིའི་རྒྱལ་པོ་རི་ཇི་སྙེད་ཡོད་པ་དེ་ཙམ་གྱིས་མི་ཟད་དོན་ཕུང་པོ་པར་རྫོགས་ཏེ་བྱ་བ་ཅི་མེད་པ་ངས་བྱ་བ་ཡོད་པ། རིན་པོ་ཆེ་སྣ་བདུན་གྱི་ཕུང་པོ་མངོན་པར་བསྡུས་ཏེ་ཇི་མ་ཇི་མ་བ་གང་ཞིག་རེག་པར་ཇི་མ་དེ་ལས་ཧ་ན་སི་བི་སི་ཇི་མ་ཙམ་སོང་ནས་ཞིང་ལ་ཡང་དག་པ་དེ་ནོ་བར་པ་ཇི་མ་བསོད་ནམས་ཀྱི་ཕུང་པོ་དེ་ལས་བསོད་ནམས་ཀྱི་ཕུང་པོ་ལྔ་པ་དེ་རྒྱ་ཡི་ཆ་ལས་ཉི་མ་མི་ཕོད་པ་ནི་རྒྱུད་བུ་དེ་མི་ཚོ་ཚོ་ར་ཇོ་དེ་ཅིང་རེ་ཚོ་ཞེས་བྱ་བའི་དེ་ཉི་མ་དུ་བ་སེམས་ངས་སེམས་ཅན་རྣམས་དུ་ཞེས་གོང་དུ་ཉི་མ་དུ་བ་ར་ཇོ་དེ་སེམས་མི་དང་བ་དེ་ཅེས་ཨ་ཇོ་དེ་ཡིན་བྱ་བའི་གང་སྤྲོ་བའི་སེམས་ཅན་གང་ཡང་མི་བི་ཇོ་ར་ཇོ་གང་དེ་ཅིག་བྱ་བའི་སེམས་ཅན་གང་ལ་ཅིག་སྤྲོ་བར་འགྱུར་ན་ངས་ཡིན་བྱ་བའི་དུ་སེམས་པ་ཇོ་སེམས་ཅན་སེམས་པ་དང་སོ་སོ་སེམས་པ་དང་སེམས་པ་ཇོ་ར་ཇོ་སེམས་པ་ཇོ། ཨ་ཏོ་འཛིན་ཅེས་བྱ་བ་ནི་འཛིན་པ་མེད་པར་དེ་བཞིན་གཤེགས་པས་གསུངས་ན་དེ་ཡང་བྱིས་པ་སོ་སྐྱེ་མ་ལ་ཡང་གསུངས་པ་རོ། བྱིས་པ་སོ་སྐྱེ་མ་རྣམས་ཞེས་བྱ་བ་ནི་ཨ་ཏི་སྐྱེ་བ་མེད་པ་ཉིད་དུ་དེ་བཞིན་གཤེགས་པས་གསུངས་ཏེ། བྱིས་པ་སོ་སྐྱེ་མ་རྣམས་ཞེས་བྱ་བ་རོ། དེ་བཞིན་དུ་ཐེག་པ་ཆེན་དུ་དེ་བཞིན་གཤེགས་པ་དང་བ་ཚ་ཉི་མ་རོ། དེ་བཞིན་དུ་དེ་བཞིན་ཡང་མ་ལ་དོ་དེ་བཞིན་གཤེགས་པ་དང་བ་མི་འཇལ་ལ་དོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་རོ། དེ་བཞིན་དུ་དེ་བཞིན་ཐེག་པ་ཆེན་དུ་དེ་བཞིན་གཤེགས་པ་དང་བ་མི་འཇལ་ཏེ་ཁ་ཅིག་ཁ་ཅིག་ཐེག་པ་ཆེན་དུ་དེ་བཞིན་གཤེགས་པ་དང་བ་འཇུག་ནས། ལོ་རྒྱུས་པ་དེ་བཞིན་གཤེགས་པ་དང་བ་དེ་བཞིན་གཤེགས་པ་དང་བ་མི་འཇལ་ལ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་རོ། དེ་བཞིན་དུ་བཅོམ་ལྡན་འདས་ལ་ཡོད་ཅེས་དང་། བཅོམ་ལྡན་འདས་ཀྱིས་གསུངས་པའི་དོན་རྟོགས་པ་དང་ཐེག་པ་རྟོགས་པ་དེ་བཞིན་གཤེགས་པ་གང་དང་བ་མི་འཇལ་ལ་དེ་བཞིན་དུ་དེ་ཡི་རང་དེ་ཚུལ་གྱི་པ་དེ་དག་བཀའ་སྩལ་ཏོ། གང་དག་ང་ལ་གསུངས་སོ། གང་དག་ང་ལ་ཞེས་པ་ལ་གང་དུ་ཞུགས་པ་དེ་ཡི་བ་དེ་དག་སྐྱེ་བོ་དེ་དག་སྔ་མའི་སེང་གེ་རྣམས་ནི་ཆོས་ཉིད་དང་ལྡན་པ། ལྡན་པ་རྣམས་ནི་ཆོས་ཀྱི་སྒོ་ཆོས་ཉིད་ཤེས་པ་ཙམ་ཡིན་མི་རྣམ་པར་ཤེས་མི་རྣམ་པར་ཤེས་པ་དེ་བཞིན་དུ་དེ་བཞིན་དུ་རྟོགས་པ་དེ་བཞིན་པ་རང་བྱུང་ཤེས་པ་རྟོགས་པ་དེ་བཞིན་པ་རང་བྱུང་བ་དུ་སངས་རྒྱས་བྱང་ཆུབ་དང་པར་རྫོགས་པ་སངས་རྒྱས་སོ་སྙམ་དུ་བྱས་ན་རང་བྱུང་ཆོས་ཀྱི་དེ་ལྟ་བ་མི་བྱེད་དེ་ཐེག་པ་དུ་རྫོགས་པའི། ཨ་ཅོ་ར་ཅོ་མ་ཚོ་ཚོ་ཚོ་མ་ཚོ་སངས་རྒྱས་པ་མེད་དོ། ཨ་ཅོ་ཁྱོད་དེ་ཡིན་དོན་ཅི་སེམས་པའི་ཐེག་པ་ལ་ཡང་ན་མ་ཞུགས་པ་ན་མ་ཞུགས་ཆོས་གང་ལ་ཞུགས་ན་མ་ཞུགས་པ་མ་བྱེད་པ་ལྟ་བའོ་སྙམ་དུ་བྱེད་པ། ཨ་ཅོ་དེ་ལྟར་ལྟ་བ་མི་བྱེད་དོན་ཅི་སེམས་པའི་ཐེག་པ་ལ་ཡང་ན་མ་ཞུགས་ན་མ་ཞུགས་ཆོས་གང་ཡང་ན་མ་བྱེད་པ་མ་བྱེད་པ་ལྟ་བ་མེད་དོ། ཡང་ར་ཅོ་ར་ཅོ་མ་ར་ཅོ་མ། ཧོ།